ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། ལྷན་རྒྱས་ཚོ་སྐུ་ཁམས་བཟང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཆིབས་བསྒྱུར་གནང་བར་གཟའ་འཁོར་འགའ་ཤས་ཅིག་ལས་མེད་པ་དང་། ཡང་ཨ་མི་རི་ཀའི་སྲིད་འཛིན་རྒྱ་ནག་ལ་འཚམས་འདྲིར་ཕེབས་པར་གཟའ་འཁོར་འགའ་ཤས་ཅིག་ལས་མེད་པའི་སྐབས་དེ། སྲིད་འཛིན་བྷ་རག་ཨོ་བྷ་མས་ཁོང་གི་ཆབ་སྲིད་འཛིན་སྐྱོང་ཚོགས་པའི་མཐོ་རིམ་དཔོན་རིགས་ཁག་ཅིག་རྒྱ་གར་དུ་༸གོང་ས་མཆོག་ཆེད་མངགས་མཇལ་བར་བཏང་གནང་བ་དེའི་ཐོག་དེ་རིང་དཔྱད་གླེང་སྟེང་སླར་ཡང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ལྟ་སྲིད་འཛིན་བྷ་རག་ཨོ་བྷ་མས་རྒྱ་གར་ལ་༸གོང་ས་མཆོག་དང་མཇལ་འཕྲད་ཞུ་བར་ཆེད་མངགས་བཏང་གནང་མཛད་པའི་མཐོ་རིམ་དཔོན་རིགས་དེ་གཙོ་བོ་ལྕམ་ཝེ་ལེ་རི་ཡ་ཇེ་རེད་ཁོ་རང་སྲིད་འཛིན་དང་བློ་ཐག་ཉེ་བ་དང་ཅིག་དམིགས་བསལ་ཅིག་ཡོད་པ་འདྲ། དམིགས་བསལ་ཆགས་ཡོད་པ་འདྲ། རེད་ཤག་ད་དམིགས་བསལ་ཞེ་པོ་ཅིག་མ་ཚང་ཁོ་རང་ནས་ཅིག་གི་ཨ་མི་རི་ཀའི་སྲིད་འཛིན་གྱི་སློབ་སྟོན་གནང་མཁན་ད་ཅིག་གི་ཕོ་བྲང་དཀར་པོའི་ནང་ལ་བཞུགས་མཁན་གང་ལྟར་ལས་ཀ་འདི་གོ་གནས་འདི་ཡོད་པའི་མི་ག་དུས་ཡིན་ནའི་གལ་ཆེན་པོ་ཞེ་དྲག་རེད། ཡིན་ནའི་དེ་རིང་འདི་དམིགས་བསལ་ཡིན་ན་ཁོང་ལྕམ་ཝེ་ལེ་རི་ཡ་ཇེ་རེད་ཟེར་མཁན་དེ་ཡིན་ན་ཅིག་གི་སྲིད་འཛིན་ཨོ་བྷ་མ་དང་ཞེ་པོ་ཅིག་སྒེར་གྱི་ཐོག་ནས་ཞེ་པོ་ཅིག་འབྲེལ་བ་ཉེ་པོ་བྱས་བྱས་ཡིན་ན། གནས་ཚུལ་ཐོན་ཡ་བྱས་པ་ཡིན་ན་ཁོ་རང་ཕལ་ཆེར་སྲིད་འཛིན་ཨོ་བྷ་མ་ཨ་ནི་སྔས་མ་ཁོ་རང་འཁྲུངས་ས་མ་སྐྱོན་གོང་ནས་ངོ་ཤེས་ཀྱི་ཡོད་ས་རེད། ཕལ་ཆེར་ཅིག་ལོ་ཧ་ལམ་ལོ་20ཙམ་རང་ཚོ་གོང་དག་ནས་ངོ་ཤེས་བྱས་ཡིན་ན་ཞེ་པོ་ཅིག་གི་ཕན་ཚུན་ད་ག་ཚོད་ར་གྲོགས་པོ་བློ་ཐུག་བྱས་ཉེ་པོ་བྱས་བྱས། ད་སྲིད་འཛིན་ཨོ་བྷ་མ་ད་སྔ་མོ་ཡིན་ན་སྤྱིར་བཏང་ཡིན་ན་ཆི་ཀ་གོ་དང་སྤྱིར་བཏང་གི་ད་མི་ཅིག་ནས་རྒྱུས་མེད་ནས་ག་ལེ་ག་ལེ་ཡར་དཔོན་རིགས་ནང་འཛེགས་ཡོད་སོང་ཙང་ཁོ་རང་གི་ད་སྲིད་དོན་གྱི་ལམ་ཁ་འདི་གང་ཕེབས་པའི་ལམ་གལ་ཆེ་བ་ད་ས་གནས་ཀྱི་ད་གྲོས་ཚོགས་ནས་ཨ་མི་རི་ཀའི་གྲོས་ཚོགས་ད་མཐའ་མ་དེ་ཡིན་ན་སྲིད་འཛིན་གྱི་ཆགས་ཡག་གི་ད་ཧ་ལམ་ཅིག་གོམ་པ་མི་རེ་ངོ་རེའི་ནང་ལོགས་ལ་ཡ་ད་ཁོ་རང་འདི་ལྕམ་ཝེ་ལེ་རི་ཡ་ཟེར་མཁན་འདི་ཁོ་རང་རོགས་པ་དང་སློབ་སྟོན་དང་དེ་འདྲ་ཞེ་པོ་བྱས་བྱས་ད་ཨོ་བྷ་མ་གི་དོ་བ་ལ་ཡ་ཅིག་དངོས་གནས་ཅིག་སེམས་པའི་ནང་སྐད་ཆ་དྲིས་ས་དང་དེ་འདྲ་གི་ད་ཕལ་ཆེར་ཕོ་བྲང་དཀར་པོའི་ནང་ལོགས་ལ་ཡ་སྲིད་འཛིན་ཨོ་བྷ་མ་ཕར་ཕུད་པའི་མི་སྣ་གལ་ཆེ་ཤོས་དེ་ཧ་ལམ་མང་པོ་ཅིག་ཟེར་ཡ་བྱས་ན་ཁོ་རང་རེད་ཅེས་ཟེར་འདུག་ཨ། ད་འདི་འདྲའི་གནད་ཡོད་མི་སྣ་ཅིག་རྒྱ་གར་ལ་ཡ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཆེད་མངགས་གོང་ས་མཆོག་མཇལ་བར་བཏང་གནང་དུས་ཙམ་པ་དེའི་དོན་སྙིང་འདྲ་དེ་ག་འདྲ་འདྲ་ཆགས་དགོས་ན། ད་དོན་སྙིང་དེ་དངོས་གནས་ཕ་གིར་ཡ་བཀའ་མོལ་ག་རེ་གནང་ཡོད་མེད་དེ་ཚོ་ད་ང་ཚོ་ཕྱི་ནས་ད་སུ་གང་ཅིག་ཤེས་ཀྱི་མ་རེད་བ། ད་ཡིན་ནའི་ལས་ཅིག་ཁྱོན་ཡོངས་ནས་ཅིག་བལྟས་པ་ཡིན་པ་ཡིན་ན་ངས་བྱས་ན་དོན་སྙིང་གལ་ཆེན་པོ་གཉིས་མཚོན་ཐུབ་ཀྱི་འདུག་བསམ་གྱི་འདུག་དང་པོ་དེ་ག་རེ་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་གནང་བའི་ད་བོད་ཀྱི་གནད་དོན་དེ་དང་བོད་ཀྱི་ད་ཅིག་དཀའ་རྙོག་འདི་ཨ་མི་རི་ཀའི་གཞུང་དང་ཨ་མི་རི་ཀའི་མི་མང་ཨ་མི་རི་ཀའི་གྲོས་ཚོགས་ཐ་ན་ཨ་མི་རི་ཀའི་སྲིད་འཛིན་ངོས་ནས་ཡིན་ན་ཞེ་པོ་ཅིག་གི་དོ་སྣང་དང་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་བྱས། ད་ད་རེས་ངས་ད་ལྟ་ཞུས་པ་ནང་བཞིན་བྱས་བྱས་ཡིན་ན་ལྕམ་ཝེ་ལེ་རི་ཡ་ཟེར་དེ་ཡིན་ན་སྤྱིར་བཏང་གི་མི་ཅིག་མ་རེད། སྲིད་འཛིན་ཨོ་བྷ་མ་གི་ཞེ་པོ་ཅིག་གི་བློ་ཐག་ཉེ་པོའི་མི་སྣ་ཅིག་གི་བཏང་ཡག་དེ་ཆེད་མངགས་ཕ་གིར་བཏང་ཕལ་ཆེར་ཐེངས་མ་དང་པོ་ཡིན་གྱི་རེད། འདི་ནས་ཡིན་ན་ད་བོད་ཀྱི་གནད་དོན་འདི་གལ་ཆེན་པོ་ག་གི་བརྩིས་མེད་དེ་མཚོན་ཐུབ་ཀྱི་རེད་བསམ་འདུག་དེ་ནས་ཕྱོགས་གཞན་པ་ཅིག་ནས་ཡང་ག་རེ་མཚོན་གྱི་འདུག་ཟེར་ན། ད་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཞེ་པོ་ཅིག་གལ་ཆེ་རུ་འགྲོ་གི་ཡོད་རེད། འདིའི་འབྲེལ་བ་འདིའི་ནང་ལོགས་ལ་ཡ་ད་བོད་ཀྱི་གནད་དོན་དེ་ཡིན་ན་གལ་ཆེ་རུ་ཞེ་པོ་ཕྱིན་བྱས། ད་སྲིད་འཛིན་ཨོ་བྷ་མ་ཕ་གིར་རྒྱ་ནག་ལ་མ་ཐད་གོང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དང་མཇལ་ཁ་ཞུ་ནའི་རེད། ཡང་ད་རིང་ཕ་གིར་ཡ་ད་དམིགས་བསལ་གྱི་སྐུ་ཚབ་བཏང་གནང་ཡ་དེ་ཚོ་གང་ག་ལོ་ཞེ་དྲག་གི་མི་ཚང་མ་ལོག་གི་དོ་སྣང་བྱེད་ཡ་དང་ཨ་མི་རི་ཀའི་གཞུང་གི་ཕྱག་ལས་དེ་ཚོ་མི་རེ་ངོ་རེ་ཡིན་ན་ཞེ་པོ་ཅིག་གི་གཟབ་གཟབ་མ་གནང་ན་མ་འགྲིག་པའི་འདི་ཆགས་བྱས་ཡིན་ན། ད་ཅིག་བོད་ཀྱི་གནད་དོན་འདི་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་དང་ལྷག་པར་དུ་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ནང་ལོགས་ལ་ཡང་གནད་འགག་དེ་ཆེ་རུ་ཞེ་པོ་ཕྱིན་བྱས་ཡིན་ན། ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡར་རྒྱས་འགྲོ་བཞིན་པ་དེའི་ནང་ལོགས་ལ་ཡང་ཁོའི་ག་ཚོད་རེད། ལྗིད་ཚད་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་མཚོན་ཐུབ་པ་རེད་བསམ་གྱི་འདུག་ད་ང་རང་ཚོའི་བརྙན་འཕྲིན་གཟིགས་མཁན་ཚང་མ་ལོག་གི་ཐུགས་སྣང་གནང་ཡ་དེ་ཚོ་བོད་དོན་ཆགས་ཀྱི་ཡོད་རེད། ཨ་མི་རི་ཀ་དང་རྒྱ་ནག་བར་ལ་ཡ་འབྲེལ་བ་དེ་འདི་འདྲ་ཟབ་རུ་ཟབ་རུ་འགྲོ་དུས་ཙམ་པ་བོད་དོན་ལ་ཤུགས་རྐྱེན་ག་འདྲས་ཅིག་ཐེབས་སྲིད་པ་གཟིགས་ཀྱི་འདུག་གས། ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ནའི་ད་ཤུགས་ག་ཚོད་རེད་ཅིག་དམ་ཟབ་ཆེ་རུ་ཆེ་རུ་ཟེར་ནས་མི་འདུག་ག་ཚོད་རེད་དེ་གལ་ཆེ་རུ་ཆེ་རུ་ཞེ་པོ་འགྲོ་གི་རེད། ད་མངོན་གསལ་དོད་པོ་དེ་ལ་ཡ་ད་འདི་ཚང་མ་ལོ་ཁས་ལེན་མ་ལེན་མ་བྱེད་རང་བྱེད་རེད་བྱས་བསྡད་པ་བསམ་འདུག་རྒྱ་ནག་དཔལ་འབྱོར་དང་ཆབ་སྲིད་དང་དམག་དོན་གང་ཅིའི་ཐད་ནས་འཛམ་བུ་གླིང་ནང་གལ་ཆེ་འགྲོ་དུས། ད་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ལ་འགྱུར་ལྡོག་ཕྱིན་པ་དང་དུས་མཚུངས་བྱས་ཡིན་ན་ད་ལྟའི་ཆར་ཏོག་ཙམ་བལྟས་པ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་གིས་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ད་དེ་སྔའི་དང་མ་འདྲ་གི་དམིགས་བསལ་གྱི་ཁོ་ཆུ་ཚད་གཞན་པ་ཅིག་ད་མཐོ་ཙམ་ཅིག་སྒང་སླེབས་ཡག་གི་ཕལ་ཆེར་འདོད་པ་མེད་འགྲོ་བསམ་བསམ་འདུག་ད་དེ་ཡིན་ན་འགྱུར་ལྡོག་དེ་ཡིན་ན་ད་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་ཧ་ལམ་མི་སུ་གང་ཅིག་འགོག་ཐབས་མེད་པ་ལ་ད་དེ་རིང་ཁ་སང་མི་ཚང་མ་ལོག་གིས་ཁས་ལེན་བྱས་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་དེ་འདྲས་ཅིག་གི་ཆ་རྐྱེན་འོག་ལ་ཡ་ད་ཨ་མི་རི་ཀ་དང་ཅིག་རྒྱ་ནག་ད་རྒྱ་ནག་དང་རྒྱལ་ཁབ་མང་པོ་ཅིག་གི་ཡིན་ན་འབྲེལ་བ་དེ་ཨ་ནི་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་བའི་སྐབས་ལ་ཡ་ད་ང་རང་ཚོ་བོད་པའི་ངོས་ནས་བྱས་པ་ན་ད་བོད་དོན་གྱི་ཆ་ཤས་གལ་ཆེན་པོ་ཅིག་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་འབོད་སྐུལ་བྱེད་ཡ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡིན་ན་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་དེ་ཚོ་ཡིན་པ་སོང་ཙང་ད་བོད་མི་ཚོ་ལ་ཡ་གདོང་ལེན་བྱེད་དགོས་པའི་དཀའ་ངལ་དེ་འདི་སྔས་མ་ནས་མང་པོ་ཞེ་པོ་ཅིག་ཡོད་རེད། འདི་སྒང་ལ་གསར་པ་མང་པོ་དང་ད་དུང་དཀའ་ངལ་ཆེ་འདི་མང་པོ་ཞེ་པོ་ཅིག་འཕྲད་སྲིད་ཀྱི་རེད་བསམ་གྱི་འདུག་ཡང་འདི་དང་དུས་མཚུངས་བྱས་ཡིན་ན་ད་ཅིག་གི་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ཡར་འགྲོ་གི་ཡོད་ནའི་རེད། རྒྱ་ནག་དང་ཨ་ནི་ཅིག་རྒྱལ་ཁབ་གཞན་པའི་ཡར་རྒྱས་འབྲེལ་བ་དེ་ཚོ་ག་ད་འགྱུར་ལྡོག་ཕྱིན་པའི་སྐབས་ལ་ཡ་ གདོང་ལེན་བྱེད་དགོས་པའི་དཀའ་ངལ་མང་ཕྱིན་པའི་དུས་འདི་ལ་ཡ་ཡང་ཅིག་བོད་པ་ཚོ་ལ་ཡ་གོ་སྐབས་འདི་གསར་པ་དང་འདི་མང་པོ་ཞེ་པོ་ཅིག་ཡོང་སྲིད་པ་ཅིག་རེད་བསམ་གྱི་འདུག་བྱས་ཙང་ཅིག་ང་རང་ཚོ་བོད་པ་ཚོའི་ངོས་ནས་ཡིན་ན་འདི་ག་དུས་ཡིན་ནའི་ལས་ཅིག་ངོ་རྒོལ་དང་དེ་འདྲའི་གཅིག་པོ་མ་ཡིན་པར་འདི་ཤེས་རྟོགས་གསལ་པོ་བྱས་བྱས་འདི་འདྲའི་ནང་གོ་སྐབས་ག་པར་འདུག་འཚོལ་ཡ་དེ་ཡིན་ན། དམིགས་བསལ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ངས་རང་སྒེར་གྱི་འདི་བསམ་གྱི་འདུག་ད་འོ་ན་རྒྱ་ནག་དང་རྒྱ་ནག་དེ་ཨ་མི་རི་ཀ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དཔལ་འབྱོར་དང་གང་ཅིའི་ཐད་ནས་མི་ཁོ་རང་ཚོའི་རྒྱལ་ཁབ་ཀྱི་དོན་དག་ཆགས་བསྡད་ཡོད་རེད། ཡིན་ནའི་ལས་ད་བོད་པ་ཚོ་ལ་ཡ་བོད་དོན་ཐོག་ལ་དེའི་བར་དེ་ཁེ་ཕན་འདྲ་ཅིག་ག་རེ་ཡོང་སྲིད་པ་རེད། གལ་ཏེ་རྒྱ་ནག་དང་ཨ་མི་རི་ཀ་གཉིས་འབྲེལ་བ་བཟང་རུ་བཟང་རུ་བཟང་རུ་ཕྱིན་པ་ཡིན་ན། ཐག་ཉེ་རུ་ཉེ་རུ་ཕྱིན་པ་ཡིན་ན། ད་ཕལ་ཆེར་ངས་ཚོད་དཔག་བྱས་ན་ང་ཚོ་བོད་པ་མང་ཆེ་ཅིག་གིས་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་ཡར་ཕྱིན་པ་ཡིན་ན་ཟེར་ལངས་པ་ད་ཐེངས་པ་དང་པོ་ར་བསམ་བློའི་ཚོར་བ་དང་པོ་དེ་ཡིན་ན་ཕལ་ཆེར་བློ་འཚབ་ཡོང་ཡ་ཅིག་ཆགས་ཀྱི་རེད་བསམ་འདུག་དེ་ཡིན་ན་ཚང་མ་ལོག་གིས་ཤེས་རྟོགས་ཐུབ་པ་ཅིག་རེད་བསམ་གྱི་འདུག་བློ་འཚབ་བྱེད་དགོས་ཡ་ཅིག་རེད་ཏན་ཏན། ད་ཡིན་ནའི་ལས་ངས་བྱས་ན་དེ་ཡིན་གཅིག་མིན་གཅིག་དང་། ག་དུས་ག་འདྲ་འབྲེལ་བ་ཡར་ཕྱིན་པ་དེ་ཡིན་གཅིག་མིན་གཅིག་བོད་པ་ཡ་སྡུག་ཅག་ཡིན་པ་ཅིག་ངེས་པ་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན། ད་ལྟ་བར་དུ་ཡིན་ན་ཨ་མི་རི་ཀ་དངོས་གནས་ད་འདས་པའི་ལོ་20་ནང་ལོགས་ལ་ཡ་བོད་དོན་ལ་དོ་སྣང་ཞེ་པོ་ཅིག་གནང་། ཨ་མི་རི་ཀའི་སྲིད་འཛིན་མི་རེ་ངོ་རེ་ཡིན་ན་ད་ག་འདྲ་ཅིག་རྒྱ་ནག་ལ་ཕེབས་པའི་སྐབས་ལ་ཡ་བོད་དོན་སྐོར་ལ་ཡ་རྒྱ་ནག་ལ་ཡ་འབོད་སྐུལ་བྱེད་ཡ་ད་འདི་ཞེ་པོ་བྱེད་ཀྱི་ཡོད་རེད། ད་ལས་ད་དོན་དངོས་ཀྱི་ད་ད་ལྟ་ཅིག་གི་རྒྱ་ནག་ལ་ཡ་ད་རྒྱ་ནག་ནང་ལོགས་ལ་བོད་དོན་ལ་ཡ་དོ་སྣང་བྱེད་ཡ་ལ་ཕན་ཐོགས་ཡོད་པ་ཡིན་ནའི་བོད་ཀྱི་གནས་ཚུལ་དཀའ་ངལ་སེལ་ཡ་ལ་ཡ་ད་ལྟ་བར་དུ་ཅིག་དམིགས་བསལ་གྱི་ཕན་ཐོགས་གང་བྱུང་ཡོད་མ་རེད། ད་ཅིག་མ་ཡོང་ཡ་རྒྱུ་མཚན་དེ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་རང་གི་འབྲེལ་བ་དེ་ཁོ་རང་གཉིས་ཞེ་དྲག་གི་བརྟན་པོ་དང་དེ་མེད་དུས་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ད་གལ་སྲིད་རྒྱ་ནག་དང་ཨ་མི་རི་ཀ་དངོས་གནས་ཅིག་འབྲེལ་བ་ཡག་པོ་རེ་ཆགས། ཨ་ནི་ཨ་མི་རི་ཀ་དང་ཨ་མི་རི་ཀས་མུ་མཐུད་བྱས་ཡིན་ན་རྒྱ་ནག་སྐོར་ལ་ཡ་བོད་སྐོར་ལ་ཡ་ཡིན་ན་རྒྱ་ནག་ལ་ཡ་གནོན་ཤུགས་དེ་སྔོན་ནང་བཞིན་སྤྲད་པ་ཡིན་ན་གཅིག་བྱས་ན་འདི་སྔོན་དང་མ་འདྲ་ནུས་པ་དེ་ལས་ཡག་ག་ཐོན་ཡག་གི་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་དེ་ནས་ཡིན་ན་དེ་ལས་གལ་ཆེ་ཅིག་ག་རེ་ཟེར་ན། དངོས་གནས་ངས་ལྟ་སྟངས་བྱས་པ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་དངོས་གནས་འབྲེལ་བ་ཡག་པོ་ཅིག་ད་ལྟ་ངས་བྱས་ན་ལས་སླ་པོ་ཆགས་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་ཆགས་ཡག་དེ་ལམ་ཐག་རིང་པོ་ཅིག་ཡོད་རེད། ད་ལམ་ཐག་རིང་པོ་དེ་ག་དངོས་གནས་ཡག་པོ་ཆགས་ཡག་གི་ཆ་རྐྱེན་གཙོ་བོ་དེ་ཡིན་ན་རྒྱ་ནག་རྒྱལ་ནང་གི་ཆབ་སྲིད་ཀྱི་འཛིན་སྟངས་དང་རྒྱ་ནག་འགོ་ཁྲིད་ཚོའི་བསམ་བློའི་གཏོང་ཕྱོགས་དང་དེ་ཚོ་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། དེ་ཚོར་འགྱུར་ལྡོག་མ་ཕྱིན་ན་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ཁག་དང་རྒྱ་ནག་དེ་ཞེ་པོ་ཅིག་འབྲེལ་བ་ཡག་པོ་ཆགས་ཡག་ཁག་པོ་རེད། གལ་སྲིད་རྒྱ་ནག་གི་དངོས་གནས་འགྱུར་ལྡོག་རྒྱལ་ནང་ལ་ཡང་འགྱུར་ལྡོག་འདི་ཕྱིན་པ་ཡིན་ན་ངས་བྱས་ན་བོད་དོན་ལ་ཡང་གང་ལྟར་ཅིག་གི་བཟང་ཕྱོགས་ཀྱི་ཤུགས་རྐྱེན་ཐེབས་ཡག་གི་རེ་བ་ཡོད་པ་སོང་ཙང་། བྱས་ཙང་ད་འགྱུར་ལྡོག་དེ་ཚོ་ནང་ལོགས་ལ་བོད་པ་ཚོར་གོ་སྐབས་ཡོད་པ་མ་ཟད་ཡིན་ན་དེ་ཡིན་གཅིག་མིན་གཅིག་བོད་པ་ཚོ་ལ་སྡུག་གི་ཡིན་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དེ་རིང་གི་ཀུན་གླེང་འཕྲོས་གླེང་དབུ་འཛུགས་གནང་གི་རེད།